དྲ་བརྙན་ལད་མོ་ལ་གསན་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། སྣང་ས་བསྟན་འཛིན་ནོར་བུ་ལགས་ཡིན་ན་ཕྱི་ལོ་1995གྲངས་ཀྱི་ནང་བོད་ལྗོངས་སློབ་གྲྭ་ཆེན་མོ་གི་སྐྱེ་དངོས་ཚན་ཁག་ནས་སློབ་གཉེར་གནང་སྟེ་མཐར་ཕྱིན་པ་དང་། ལྷ་ས་སློབ་འབྲིང་དུ་སྐྱེ་དངོས་རིག་པ་གི་སློབ་ཁྲིད་གནང་བ། དེའི་རྗེས་ཨ་མེ་རི་ཀ་གི་གྲོང་ཁྱེར་ནིའུ་ཡོག་གི་ཀོ་ལོམ་པི་ཡ་སློབ་གྲྭ་ཆེན་མོ་གི་ནང་དུ་མི་ལོ་15འི་རིང་ལ་བོད་སྐད་ཡིག་སློབ་ཁྲིད་གནང་བ་སོགས། སྔ་ཕྱི་རིམ་པ་མང་པོ་ལ་བོད་ཕྱི་ནང་གཉིས་ནས་དགེ་རྒན་གྱི་ཕྱག་ལས་གནང་ཡང་། ད་ལྟ་དགེ་རྒན་བསྟན་འཛིན་ནོར་བུ་ལགས་ཀྱིས་བོད་ཀྱི་བྱིས་པ་གི་སེམས་ཁམས་དང་མཐུན་པ་གི་བྱིས་སྒྲུང་རྩོམ་སྒྲིག་དང་ཕབ་སྒྱུར། པར་སྐྲུན་བཅས་ཀྱི་ཕྱག་ལས་གནང་བཞིན་པ་རེད་འདུག་དེས་ན་ང་ཚོས་དེ་རིང་བསྟན་འཛིན་ནོར་བུ་ལགས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་ལད་མོ་གི་ནང་དུ་གདན་འདྲེན་ཞུས་ཏེ། རྒན་ལགས་བོད་ཀྱི་བྱིས་སྒྲུང་རྩོམ་སྒྲིག་གི་ཕྱག་ལས་གནང་མཁན་ཞིག་ཇི་ལྟར་གྱུར་བའི་སྐོར་ནས་གླེང་མོལ་བྱ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ། སྐུ་ཁམས་བཟང་། ཚེ་རིང་སྐྱིད་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རྒན་བསྟན་འཛིན་ནོར་བུ་ལགས་ཡིན་ན་ད་ལྟའི་བར་ད་བྱིས་སྒྲུང་རྩོམ་སྒྲིག་གི་ཕྱག་ལས་གནང་འགོ་བཙུགས་ནས་ལོ་ག་ཚོད་འགོར་ཡོད་ན་རྒན་ལགས། ད་བྱིས་སྒྲུང་འབྲི་ཡག་བྲིས་ད་འགོ་བཙུགས་ནས་ད་ཧ་ལམ་ད་ལོ་10ལྷག་ཅིག་འགོར། 2007ཙམ་ནས་འགོ་བཙུགས་བྱས་བྲིས་ཡག་དེ་བྱས་པ་རེད། ལགས་སོ། ད་ད་ལྟ་བར་དུ་བྱིས་སྒྲུང་རྩོམ་སྒྲིག་ག་ཚོད་ཙམ་བྱས་བཞག་འདུག་དེབ་ལ་ཕར་བསྒྱུར་བ་ཡིན་ན། ཨོ། དེབ་ལ་ཡང་ཕར་བསྒྱུར་བ་ཡིན་ན་སྤྱིར་བཏང་བྱིས་སྒྲུང་རང་དངོས་སུ་རང་གཅིག་གི་པར་དེབ་ཡོད་པ་དངོས་སུ་རང་བཟའ་ཟླ་ངེད་གཉིས་ཀྱི་བྲིས་འཇོག་བྱིས་སྒྲུང་གཉིས་ཡོད་རེད་ལ། དེ་ནས་ཡང་བྱིས་སྒྲུང་ཕར་ཅིག་དབྱིན་ཇི་ནས་ཕར་བསྒྱུར་བྱེད་འཇོག་དང་དེ་གའི་གང་ག་ཅིག་ད་འདྲ་མི་འདྲ་བྱིས་པ་དང་འབྲེལ་བ་ཡོད་པའི་དེབ་བྱས་ན་ཧ་ལམ་20ཡོད་པ་འདྲ། རྒན་ལགས། ཨ་ནི་ད་བྱིས་སྒྲུང་གསར་རྩོམ་བྱེད་ཡ་ཡིན་ན་འདྲ། ཕབ་སྒྱུར་བྱེད་པར་སྐྲུན་བྱེད་ཡ་ཡིན་ན་འདྲ། འགྲེམས་སྤེལ་བྱེད་ཡ་ཡིན་ན་འདྲ། ད་རྒན་ལགས་ཀྱི་སྐུ་ཟླ་མཉམ་དུ་ཕྱག་ལས་གནང་གི་ཡོད་ས་རེད། ཁྱེད་གཉིས་མཉམ་དུ་ཡ་ཅིག་ཚོགས་པ་འདྲ་བོ་ཅིག་ཡོད་པ་ཡིན་ན་ག་འདྲས་སེ་དེ་ཅིག་གོ་སྒྲིག་བྱེད་ཀྱི་ཡོད། ཨ་ལས། རེད་རེད། ད་སྤྱིར་བཏང་དེ་ད་ལྟ་གོང་ལ་ཞུས་ནང་བཞིན་གྱི་ད་ཅིག་གི་ག་རེ་ཟེར་རེད། 2007ལ་ཡ་ངས་ད་ལྟ་ཅིག་དེ་བ་ཨ་མི་རི་ཀ་ནང་ལོགས་ལ་ཡ་ད་ཅིག་གི་སློབ་གྲྭ་ཆེན་མོ་ཁག་ནང་དེ་བྱེད་མཁན་ང་ཚོ་རོགས་པ་ཕྱི་རྒྱལ་ནུབ་ཕྱོགས་པ་ཁ་ཤས་བྱས་ཡོད། ང་ཚོ་ཕན་ཚུན་སྐད་ཆ་བྱུང་དེ་བྱས་བྱས་ད་དེ་ཅིག་བོད་ནང་ལོགས་བོད་པའི་ཕྲུ་གུ་དེ་ག་ལ་ཡ་ཅིག་གི་བྱིས་སྒྲུང་དང་ད་དེ་ནས་ཅིག་སྒྱུ་རྩལ་དང་དེ་གའི་དོ་སྣང་ཡོང་ཡག་གི་དེ་འདྲས་ཀྱི་ཚོགས་པ་ཞིག་བཙུགས་བྱས། ཨ་ནི་ཅིག་དང་བླངས་ཀྱི་ཐོག་ནས་རིན་མེད་ཀྱི་ཐོག་ནས་འདུག་བྱས། ཨ་ནི་འགྲེམས་སྤེལ་བྱེད་ཡག་དང་བྲིས་རྩོམ་བྱེད་ཡག་ཅིག་བྱུང་ན་ཡག་པོ་འདུག་ཟེར་ན་ང་ཚོ་འདི་འགོ་བཙུགས་རེད། ད་འདི་ནང་ལོགས་དངོས་སུ་ཅིག་དེ་བྱེད་མཁན་ད་ང་དང་ད་ཁོང་ཚོ་ཁ་ཤས་བྱུང་། ད་ཡིན་ན་ཞོར་ཞོར་ལ་ཡ་བྱིས་སྒྲུང་བྲིས་པའི་སྐབས་ལ་ངའི་བཟའ་ཟླ་དང་ང་གཉིས་མཉམ་དུ་ཨ་ནི་ཡང་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འདུག་བྱས་བྲིས་ཀྱི་ཡོད། ཚོགས་པ་དེའི་མིང་ག་རེ་ཡིན་ན་རྒན་ལགས་དེ་ཚོ་ངོ་སྤྲོད་བྱེད། ཚོགས་པ་དེའི་མིང་ལ་ཡ་ད་ལྟ་དེ་ས་ཁྲ་ལི་ད་ལྟ་བོད་ཀྱི་ད་ལྟ་སྒྱུ་རྩལ་དང་རིག་གཞུང་གོང་འཕེལ་ཚོགས་པ་ཟེར་བྱས་ད་ལྟ་འདི་འདྲས་ཅིག་ཚོགས་པ་ཞིག་བཙུགས་པ་རེད། ཚོགས་པ་དེ་ག་དུས་བཙུགས་རེད། ད་དེའི་ནང་གི་བྱིས་སྒྲུང་ལས་གཞན་པ་ཕྱོགས་ལས་ག་རེ་གནང་གི་ཡོད་རེད། ད་ང་ཚོ་ཚོགས་པ་དེ་བཙུགས་ཡ་དེ་2007ལོ་ལ་ཡ་བཙུགས་པ་རེད། ད་དེ་བཙུགས་ནས་ད་ལྟ་བར་དུ་ལ་ཡ་ང་ཚོས་བྱིས་སྒྲུང་ཁྱོན་བསྡོམས་ད་དེབ་སྣ་ཁ་བདུན་ཙམ་ཞིག་པར་སྐྲུན་བྱས་ཡོད་རེད། ད་དེ་ནས་དེའི་ནང་ལོགས་ནས་པར་དེ་བྲིས་རྩོམ་གནང་མཁན་མང་པོ་ཞིག་བོད་ནང་ལོགས་མདོ་དབུས་ཁམས་གསུམ་དུ་བ་ནས་ཡར་མར་གདན་འདྲེན་ཞུས་ཡོད། དེ་ནས་ང་ཚོས་དེ་དེབ་པར་སྐྲུན་བྱས་པ་ཙམ་མ་ཡིན་པའི་ཡང་ཅིག་གི་ཕྲུ་གུའི་ངོས་ནས་ཡང་སྒྲུང་བྲིས་བཅུག་བྱས་ཁོ་རང་ཚོ་ལ་ཡང་ཅིག་སྒྲུང་གི་བྲིས་ཡག་གི་འགྲན་བསྡུར་དེ་འདྲས་ཅིག་བྱས་ནས་བྱ་དགའ་སྤྲད་ཡག་དེ་འདྲས་བྱས་པ་རེད། དེ་ནས་ཡང་ང་ཚོས་དམིགས་བསལ་གཅིག་དེ་ད་ལྟ་ཅིག་གི་བོད་ནང་ལོགས་ཀྱི་ད་གང་ལྟར་ཅིག་ད་ལྟ་ང་ཚོ་མདོ་དབུས་ཁམས་གསུམ་ནང་ལོགས་ཀྱི་ད་ཅིག་སྔོན་འགྲོའི་སློབ་གྲྭ་ཟེར་ནས་མ་གཏོགས་བུ་གསོ་ཁང་དེ་འདྲས་ད་ལྟ་བུ་བཅོལ་ཁང་དེ་འདྲས་ལ་ཡང་ང་ཚོས་ད་ལྟ་ཅིག་གི་ད་ཅིག་ག་སོ་ར་ཁོང་ཚོ་ལ་ཡང་ད་ལྟ་ཅིག་སློབ་ཁྲིད་བྱེད་ཡག་གི་རྒྱུ་ཆ་དང་དེ་འདྲས་མཁོ་སྤྲོད་བྱེད་ཡག་དང་དེ་འདྲ་རྩིས་རིག་མཁོ་སྤྲོད་བྱེད་ཡག་དང་ད་དམིགས་བསལ་གཅིག་དེ་ད་ལྟ་ད་2007ནས་ད་ལྟ་བར་དུ་ལ་ཡང་ལོ་ལྟར་རེ་བཞིན་ཨ་ནི་གཟའ་འཁོར་གཅིག་གཅིག་གི་རིང་ལ་ཡ་ཨ་ནི་མདོ་དབུས་ཁམས་གསུམ་གྱི་ད་ལྟ་བ་ཅིག་གི་འབྲོག་ཁུལ་ནས་ཡིན་ནའི་རེད། ད་ཞིང་ཁུལ་ནས་ཡིན་ནའི་རེད། གྲོང་ཁྱེར་ནང་ནས་ཡིན་ནའི་རེད། ད་གང་ལྟར་བོད་པའི་གཙོ་བོ་ད་བོད་རིགས་ཀྱི་ཨ་ནི་ད་ལྟ་དེ་སྔོན་འགྲོའི་རྒན་ལགས་ལ་ཡ་ཨ་ནི་ཟབ་སྦྱོང་ཕུལ་ཡ་ད་ལྟ་དེ་འདུག་སེ་བྱས་ད་ཞུས་པ་ཡིན་ན་ད་ལྟ་ཧ་ལམ་ད་ལྟ་མོན་ཊེ་སོ་རི་ཟེར་ད་ཨ་མི་རི་ཀ་ད་ལྟ་ནུབ་ཕྱོགས་ལ་ཡ་ད་ལྟ་ཅིག་དར་སོ་ཆེ་ཤོས་ཀྱི་ཕྲུ་གུ་བྱིས་པའི་སློབ་ཁྲིད་བྱེད་ཡག་གི་མོན་ཊེ་སོ་རི་ཟེར་ཡག་གི་སློབ་ཁྲིད་ཐབས་ལམ་ཅིག་རེད། ད་ལྟ་སློབ་ཁྲིད་བྱེད་སྟངས་ཅིག་དེ་ཧ་ལམ་ད་ལྟ་ཅིག་ང་ཚོ་བོད་ནང་ལོགས་ལ་ཡང་ངོ་སྤྲོད་བྱེད་མཁན་ང་ཚོའི་ཚོགས་པ་དང་པོའི་གྲས་ཆགས་བསྡད་ཡོད། ཨ་ནི་ད་རྒན་ལགས་སྤྱིའི་ཆ་ནས་རྒན་ལགས་བོད་ནང་ལ་ཡོད་དུས་སྐབས་ལ་སྐྱེ་དངོས་ཀྱི་ཕྱོགས་ལ་སློབ་གཉེར་གནང་། ཨ་ནི་སྐྱེ་དངོས་ཀྱི་ཕྱོགས་ཀྱི་དགེ་རྒན་རེད་འདུག་ཕྱི་ལོགས་ལ་ཡོང་བྱས་ལོ་མང་པོ་ལ་བོད་ཡིག་སློབ་ཁྲིད་བྱེད་ཡག་གི་དགེ་རྒན་གྱི་ཕྱག་ལས་གནང་བཞག་འདུག་ཨ་ནི་ད་གློ་བུར་དུ་བྱིས་པ་གི་སྒྲུང་གི་སྒང་ལ་ཕར་གོམ་ཁ་བསྒྱུར་དགོས་ཡ་དེ་ག་འདྲ་ཡིན་ན། སྔོན་མ་རྒན་ལགས་ཀྱི་དྲ་ནང་གི་བོད་ཀྱི་ལེ་ཚན་གྱི་ནང་ལ་སོང་བ་ཡིན་ན། ད་སོ་སོའི་ནུབ་ཕྱོགས་ནས་འཚོ་བ་སྐྱེལ་དུས་སྐབས་ལ་ཕྲུ་གུ་ད་དེ་ཚོ་ནུབ་ཕྱོགས་ནས་འཚར་ལོངས་བྱུང་དུས་ཨ་ནི་སོ་སོ་བོད་ཀྱི་ཕ་མ་གཅིག་གི་སྒང་ནས་ཕྲུ་གུ་དེ་ལ་བོད་ཀྱི་ཐ་སྙད་དང་བོད་ཀྱི་སྐད་ཡིག་བོད་ཀྱི་རིག་གནས་ཀྱི་སེམས་ཁམས་ཡོད་རྒྱུ་དེ་འདྲའི་ཅིག་སྐྱེད་སྲིང་བྱེད་དགོས་དུས་སྐབས་ལ་ཨ་ནི་གློ་བུར་དུ་བྱིས་པའི་སེམས་ཁམས་དང་མཐུན་པ་གི་སྒྲུང་དང་ད་གང་ལྟར་དེ་འདྲའི་གི་ཕྱོགས་ལ་དོ་སྣང་བྱུང་བ་དེ་འདྲའི་སྐོར་གསུངས་སོང་། དེ་ཚོ་ཅིག་གསུངས་དང་རྒན་ལགས། གཙོ་བོ་དེ་ད་ལྟ་གོང་ལ་ཞུ་ཞུ་ནང་བཞིན་ད་ང་རང་སྒེར་ལ་ཡ་སོ་སོའི་ཕྲུ་གུ་བྱུང་། ད་དེ་བྱེད་དུས་འདི་གས་ལ་ཡ་ད་བོད་ཀྱི་སྐད་ཡིག་དང་རིག་གཞུང་དང་དེ་གས་ངོ་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་པ། ད་དེ་ཡིན་ནའི་སྐད་ཡིག་གཞན་དག་ཅིག་ཐོག་ནས་ངོ་སྤྲོད་བྱས་པ་མ་ཡིན་པ་ཕ་སྐད་རང་གི་ཐོག་ནས་ངོ་སྤྲོད་བྱེད་ཐུབ་པ་ཡིན་ན་ཨ་ནི་ག་རེ་ཟེར་ན་ཕྲུ་གུ་འདི་གས་ལ་ཡ་མི་ཚེ་ནང་ལོགས་ལ་ཡ་ག་རེ་ཟེར་ན་ཅིག་ཁོང་ནས་ཕན་ཐོགས་ཆེན་པོ་ཡོད་པ་ཅིག་དང་ཨ་ནི་བོད་པ་ཟེར་མཁན་གྱི་དྲི་མ་འདི་མ་བརླག་ཡག་གི་ཆེད་དུ་ད་དེའི་ཐོག་ལ་ཡ་ཤུགས་བརྒྱབ་ན་ཡག་པོ་འདུག་བསམ་ནས་དེ་ཅིག་བསམ་བློ་འཁོར། དེ་བྱས་རྗེས་ཨ་ནི་ད་དེ་ནས་ཡང་ཕྱིས་སུ་ཅིག་ སླེབས་ཡོང་དུས་ད་དོ་བག་གི་ཨ་ནི་དཔེ་མཛོད་ཁང་ནང་ལོགས་ཅིག་འགྲོ་དུས་བྱིས་པའི་དེབ་དེ་འདྲ་ཅིག་མཐོང་ཡོང་དུས་ད་ཧང་ར་སངས་བྱས། ད་དངོས་གནས་དེ་འདྲས་ཀྱི་ཕུན་སུམ་ཚོགས་པོ་དང་ཚད་མཐོ་པོ་དང་དེ་འདྲས་ཚད་དང་ལྡན་པ་དེ་འདྲས་ཡོད་དུས། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ཕར་ཕྱི་མིག་ཅིག་ལྟ་དུས་ཨོ་ད་དེ་འདྲས་ཁྱོན་ནས་མི་འདུག་ད་དེའི་ཐོག་ལ་ཤུགས་ཅིག་བརྒྱབ་པ་ཡིན་ན་དངོས་གནས་ད་རྒྱབ་མི་ཤེས་ཡིན་དུས། དང་པོ་ཐོག་མར་ང་ཚོ་བོད་པའི་བུ་ཕྲུག་ཅིག་སྐྱེས་པའི་རྗེས་ལ་ཡང་ཁོང་ཚོ་ལ་ཡང་ཐོག་མ་ནས་སློབ་གསོ་སྤྲད་ཡག་དང་ཁོང་ཚོའི་ཁུག་དེ་ཅིག་བེད་སྤྱོད་བྱེད་ཡག་གི་དེབ་དང་འདི་གའི་ཚང་མ་ལོ་བོད་ཡིག་བོད་སྐད་ཡིག་ཁོ་རའི་ཐོག་ནས་ཡོད་པ་ཡིན་ན། མ་འོངས་པ་ལ་ཡང་བོད་ཡིག་སྐྱོ་པོ་ཆགས་ཡག་དང་རིག་གཞུང་བརླག་ཡག་དང་འདི་གའི་གི་ཁོ་སེམས་ཁྲལ་ཞིག་མེད་དུས་བྱས་ཙང་ཆུང་ཆུང་སྒང་ནས་འདི་དོ་སྣང་བྱེད་ཡག་འདི་གལ་འགངས་ཆེན་པོ་བྱུང་། ད་རྒན་ལགས་ཀྱི་དང་ཐོག་གི་དམིགས་ཡུལ་ནང་བཞིན་ཏོག་ཙམ་འགྲུབ་འདུག་ཨ་ནི་ག་རེ་ལབ་དགོས་རེད། སོ་སོ་གི་ཕྲུ་གུ་ཡིན་ན་འདྲ། དེ་དང་མཉམ་དུ་ད་དེའི་གི་སྤྱི་ཚོགས་ཅིག་ཡིན་ན་འདྲ་འོང་དེ་ལ། ཨོ་དེའི་དམིགས་ཡུལ་དེ་འགྲུབ་ཀྱི་འདུག་ད་ད་ལྟ་དགའ་པོ་ཞེ་པོ་ཅིག་ལོ་10་སྔོན་ལ་ཡང་ང་ཚོ་ལས་ཀ་དེ་འགོ་བཙུགས་པའི་སྐབས་ལ་ཡང་དངོས་གནས་ད་ཅིག་ང་ཚོ་ཅིག་བོད་པའི་བྱིས་སྒྲུང་དེ་བྲིས་མཁན་གྱི་ད་ལྟ་མི་སྣ་མ་སོང་ཧ་ཅང་ཉུང་ཉུང་རེད། དཔེར་ན་ཅིག་ལག་པའི་སྒང་ལ་ཡ་མཛུབ་གུ་ལ་ཡ་གྲངས་ཀ་ཐིག་ཡ་ར་ཤོག་ད་དེང་སང་དངོས་གནས་བྱིས་སྒྲུང་བྲིས་མཁན་མང་རུ་མང་རུ་འགྲོ་གི་ཡོད་ལ། ཡང་བྱིས་པའི་དེབ་པར་སྐྲུན་བྱེད་མཁན་གྱི་ཚོགས་པ་ཡིན་ནའི་རེད། མི་སྒེར་ཡིན་ནའི་རེད། མང་རུ་མང་རུ་འགྲོ་དུས་ད་དངོས་གནས་ཅིག་ཡང་ཅིག་དངོས་གནས་ཅིག་སོ་སོ་དགའ་པོ་ཅིག་ཞེ་པོ་ཅིག་ཡོང་གི་འདུག་ད་དངོས་གནས་ད་དེ་འགྲིག་གི་ཨ་བསམ་ས་ད་སྐོར་ཅིག་དོ་སྣང་སླེབས་ཡོང་གི་འདུག་ཨ། སོ་སོ་གི་ཕྲུ་གུ་ཡིན་ན་ཡག་པོ་ཆགས་ཡོད། རེད་རེད་རེད། ད་ང་བུ་མོ་གཉིས་ཡིན་ནའི་རེད། ཁོང་ཚོ་ལ་བོད་སྐད་དང་དེ་གའི་ལ་ཅེས་ཁྱོན་ནས་དཀའ་ངལ་མེད། བོད་སྐད་བཤད་ཡག་ལ་ཡ། བོད་ཡིག་དང་དེ་གའི་ལོ་དེ་བྱེད་ཇི་ལྟར་འདི་བྱེད་དུས་ད་སྒྲུང་འདི་མ་བཤད་བྱེད་དུས་གང་ག་ལོ་ནང་ལ་ཁྱིམ་ཚང་ནང་ལོགས་འཛུལ་ཚར་དུས་ངས་ནམ་སང་ངས་ནམ་རྒྱུན་ནས་ཕྲུ་གུ་གཉིས་ལ་ཟེར་གི་ཡོད། ཁྱིམ་ཚང་ནང་ལ་ཡར་འཛུལ་ཚར་སོང་ང་ཚོ་བོད་ལ་སླེབས་པ་རེད་ད་ཟེར་ཡིན་དུས། དབྱིན་ཇིའི་སྐད་དང་འདི་འདྲ་རིགས་ཁྱོན་ནས་སྐད་རིགས་གཞན་དག་ཅིག་བེད་སྤྱོད་ཡོད་མ་རེད། ཆ་ཚང་ལོ་བོད་སྐད་ནང་ལོགས་ལ་ཡ་ད་ལྟ་འདི་བྱས་འདི་བྱེད་དུས་འདི་དངོས་གནས་ཅིག་ཁྱིམ་ཚང་རང་ནས་འགན་འཁྱེར་བྱས་ཁོར་ཡུག་བཅུག་ཡོང་དུས་འདི་དངོས་གནས་ཡོང་གི་འདུག་བྱས་ཙང་འདི་ཡིན་དུས་ཅིག་དེ་ཅིག་ས་ཆ་ག་པར་བསྡད་ཡོད་མེད་ཁྱད་པར་ཡོང་གི་མི་འདུག་དེ་སོ་སོ་དེ་གཙོ་བོ་ཁྱིམ་བདག་སོ་སོས་འགན་འཁྱེར་མ་འཁྱེར་ཅིག་གལ་ཆེ་ཅིག་རེད་རེད་རེད། རྒན་ལགས་ད་ང་ཚོ་གཏམ་དཔེ་དེ་འདྲས་གསུང་ཡ་འདུག་སོ་སོ་གི་ཁང་པ་ནང་ལ་སླེབས་སོང་ན་དེ་སོ་སོ་གི་ཕོ་བྲང་རེད་གསུང་བ་ནང་བཞིན། ད་དེ་སོ་སོ་གི་རྒྱལ་ཁབ་པོ་དེ་བྱས་རྒན་ལགས་ཀྱིས་ཁྲིམས་དེ་འདྲས་བཙུགས་ཡོད་ས་རེད། ད་རྒན་ལགས་ཀྱི་བྱིས་སྒྲུང་དེ་ཚོ་པར་སྐྲུན་དང་ཕབ་སྒྱུར་དེ་འདྲས་གསར་རྩོམ་ག་རེ་གནང་བ་ཡིན་ན་དེ་ག་པར་འགྲེམས་སྤེལ་བྱེད་ཀྱི་ཡོད། དམིགས་ཡུལ་གཙོ་བོ་དེ་ག་པར་བཞག་ཡོད། ཨ་ལས་ད་ད་ལྟ་ང་ཚོའི་ད་ལྟ་དེ་ཚོགས་པ་དེའི་འགྲེམས་སྤེལ་བྱེད་ཡག་དང་དེ་བྱེད་ཡག་གཙོ་བོ་དེ་ད་ལྟ་དེ་ག་རེ་ཟེར་ན་ཅིག་གོ་བོད་ནང་ལོགས་ལ་ཡ་མདོ་དབུས་ཁམས་གསུམ་ལ་ཡ་དེ་བྱེད་པ་རེད། ད་ལྟ་ང་ཚོས་འགྲེམས་སྤེལ་ཞུས་པ་དེ་གའི་གང་ག་ལོ་ད་དེའི་ཕྱག་ལས་གནང་མཁན་ཚང་མ་དང་བླངས་ཀྱི་རེད། དེབ་བྲིས་མཁན་ཚང་མ་ལོ་རིན་མེད་ཀྱི་བྲིས་ཀྱི་ཡོད་རེད། དེ་ནས་ང་ཚོ་དེ་ཕ་གིའི་བོད་ནང་ལོགས་པར་སྐྲུན་བྱེད་ཡག་དེ་གའི་ཚང་མ་ལོ་ག་རེ་ཟེར་འདུག་པ་ནས་སོག་པོ་ཁག་ཅིག་ནས་ཞལ་འདེབས་སློང་བྱས་དེ་གའི་གི་འགྲོ་སོང་དེ་གའི་ཏག་ཏག་ཕ་གི་ལ་ཡ་བེད་སྤྱོད་བཏང་ནས་ཕ་གིའི་བོད་ནང་ལོགས་ལ་ཡ་པར་སྐྲུན་བྱས། པར་སྐྲུན་བྱས་ཚར་ནས་ཨ་ནི་མདོ་དབུས་ཁམས་གསུམ་གྱི་ཨ་ནི་བོད་པའི་སློབ་གྲྭ་ཁག་དང་འབྲོག་ཁུལ་ཡིན་ན་ཞིང་ཁུལ་ཡིན་ན་དེ་གའི་གང་ག་ལོགས་ལ་ཡ་རིན་མེད་ཀྱི་ཕ་གིར་ཡ་སྤྲོད་ཀྱི་ཡོད་རེད། ས་དེ་ཡིན་དུས་ཚང་མ་ལོག་ཕ་གིར་དེ་བྱས། ད་ཡིན་ན་སྐབས་སྐབས་ལ་ཡ་གོ་སྐབས་བྱུང་ན་ཨ་ནི་དུ་བ་བཙན་བྱོལ་ནང་ལོགས་ལ་ཡ་ག་རེ་ཟེར་ན་དུ་བ་ཅིག་གི་ད་ནི་ངའི་དེབ་དང་པོ་དེ་དེ་སྔོན་ལ་ཡ་ག་རེ་ཟེར་ན་ད་རྒྱ་གར་གྱི་ད་ལྟ་སམ་བྷོ་ཊ་ལ་ཡ་ཡག་པོ་འདུག་ཟེར་བྱས་སམ་བྷོ་ཊ་ཁོ་རང་ཚོ་ལ་ཡ་དུ་པར་སྐྲུན་བྱས་ཆོག་གོ་ཆོག་ཟེར་བྱས་དབུ་མེད་ནང་ལོགས་ལ་ཡ་ཨ་འདི་ཡིན་ད་ཡིན་ཟེར་བྱས་ཁོ་རང་ཚོ་ཕ་གིར་དེ་བྱས་ནས་སྤུ་གུ་ལ་ཡ་འདུག་བྱས་དེ་བྱེད་པ། ད་ཡིན་ན་ཤུགས་ཆེ་དེ་ང་ཚོ་ཕ་གིར་བོད་ནང་ལོགས་ལ་ཡ་ད་ལྟ་ཕ་གིར་དེ་བྱེད་དགོས་ཡོད་རེད། རིན་པ་མི་དགོས་པའི་ཐོག་ནས་བཀྲམ་དགོས་པ་རེད་བ། ཚང་མ་རིན་པ་མེད་པའི་ཐོག་ནས་དེ་རེད། ང་ཚོ་ ལགས་སོ། ཅིག་བཤད་ཀྱི་ཡོད་མ་རེད། ལགས་སོ། ཨ་ནི་རྒན་ལགས་ད་བྱིས་པ་གི་སྒྲུང་འབྲི་ཡ་ཟེར་ཡ་དེ་ང་ཚོ་ནམ་རྒྱུན་བོད་ཡིག་ཡག་པོ་ཡོད་པ་ཙམ་དང་ཡང་ན་ཅིག་རྩོམ་འབྲི་མཁན་དང་དེ་འདྲ་ཡིན་པ་ཙམ་གྱིས་ཡོང་གི་ཡོད་མ་རེད་ད། དམིགས་བསལ་གྱི་ཕྱི་རྒྱལ་དེ་ཚོ་ལ་མཚོན་ན་ཨ་ནི་སྤུ་གུ་ལ་སྤུ་གུ་གི་སྐད་ཡིག་དང་ཐ་སྙད་དང་ད་ཅིག་སྤུ་གུ་གི་ཁོ་རང་འཇིག་རྟེན་ཅིག་ཡོད་རེད། ད་དེ་ཡིན་དུས་ཨ་ནི་བོད་ཡིག་ནང་ལ་བྱིས་སྒྲུང་བྲིས་ཡོང་དུས་སྐབས་ལ་བརྡ་སྤྲོད་དང་ཐ་སྙད་སྦྱར་སྟངས་ཨ་ནི་ད་སྒྲུང་གི་ནང་དོན་ད་ཡིན་ད་ཡིན། ད་དེ་འདྲའི་མང་པོ་ཅིག་ལ་བསམ་བློ་བཏང་དགོས་པ་རེད། རྒན་ལགས་འདི་ཚོ་ཚང་མ་ག་འདྲས་སེ་འཚོལ་སྒྲུབ་བྱེད་ཀྱི་ཡོད། སོ་སོ་གི་བསམ་བློ་གི་རྒྱབ་ལྗོངས་དེ་ག་བ་ལ་གཏད་ཀྱི་ཡོད། ཨོ་ད་དེའི་ད་ལྟ་ང་ཚོ་དེ་དངོས་གནས་ཁྱེད་རང་གསུང་ཡ་བདེན་པ་རང་། ད་དེ་དངོས་གནས་བྱིས་སྒྲུང་བྲིས་མཁན་ཟེར་དུས་མང་པོ་ཞིག་ཅིག་སྤུ་གུ་དེ་དེབ་བྲིས་ཡ་ཟེར་ཅིག་ལས་སླ་མདོག་ཁ་པོ་ཞིག་ཅིག་བསམ་བློ་འཁོར་མཁན་རིགས་ཅིག་ཡོད་རེད། ད་ཡིན་ནའི་དངོས་གནས་ཅིག་སྤུ་གུ་བྱིས་སྒྲུང་བྲིས་ཡ་དེ་དཔེ་མི་སྲིད་ཁག་པོ། ད་ང་ཡིན་ནའི་ད་སོ་སོ་ཅིག་བྱེད་ཁག་ཅིག་ཡོད་དེ་ལས་ཡིན་ནའི་ད་ལྟ་ང་ཚད་ལྡན་ཅིག་རེད་ང་རས་ངོས་འཛིན་བྱེད་ཀྱི་མེད། བྱས་ཙང་དེ་ཡིན་དུས་ང་ཚོ་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བོད་ཕྱི་ནང་གཉིས་ལ་ཡ་ད་ལྟ་གོང་ཅིག་ཞུས་པ་ཡིན་ན་ག་རེ་ཟེར་ན་དེའི་གོང་དེ་འཐུས་ཤོར་ག་རེ་འགྲོ་བ་སོང་ཙང་ང་ཚོ་དེའི་ཐོག་ལ་ཡ་བྱིས་སྒྲུང་བྲིས་གནང་མཁན་དེ་གང་ཅིག་མི་ཉུང་ཅིག་བྱུང་གནང་ཡོད་རེད། པར་སྐྲུན་མང་པོ་ཅིག་གནང་ཡོད་རེད། ཡིན་ནའི་ང་ཚོ་ཅིག་ག་རེ་བྱས་སོང་ཚད་དེ་ཚད་ལྡན་དེ་ཆགས་ཡོད་མེད་དང་སྤུ་གུའི་སེམས་ཁམས་དང་མཐུན་ཡོད་མེད་དང་དེ་གས་མང་པོ་ཞིག་ང་ཚོ་ད་ལྟ་འཐུས་ཤོར་ཕྱིན་བཞག་བསམ་ཡ་ང་ད་ལྟ་ཅིག་དེ་འདྲས་ང་ར་ཅིག་མྱོང་ཚོར་ཅིག་ཡོང་གི་འདུག་དེ་ནས་ད་ལྟ་ཅིག་དེ་ལོ་ཚད་དེ་ཁ་གསལ་པོ་མེད། ང་ཚོ་དཔེར་ན་ད་ལྟ་ནུབ་ཕྱོགས་ལ་ཡ་ད་ལྟ་དེབ་འདི་ཅིག་ཡོད་རེད། ད་ལྟ་དེ། རྒན་ལགས་ཏོག་ཙམ་ཡར་བཀྱག་དང་མཐོང་གི་མི་འདུག་ཨོ་ལགས་སོ་ལགས་སོ། Are you my mother ཟེར་ཏེ་ཁྱེད་རང་ངའི་ཨ་མ་ལགས་ཡིན་པས་ཟེར། ད་དེབ་འདི་ག་རེ་ཟེར་ན། དེབ་འདི་དེབ་གཟུགས་ཀྱི་སྤུ་གུ་ལ་ཡ་ལོ་1་དང་ཡ་དཔེར་ན་ད་6 7 8་འདི་གས་ལ་ཡ་10་མན་ཆད་ལ་ཀློག་ཡག་གི་དེབ་འདི་རེད། དེབ་གཟུགས་ཐོག་ནས། རེད། ད་འདི་སྤུ་གུ་ལོ་སྐྱེས་པ་ནས་ཅིག་ལོ་2་བར་དུ་གི་ད་འདི་རས་ཀྱིས་བཟོས་འཇོག་རེད། ལགས་སོ། རྒྱུ་ཆ་དེ་ཚོ་ན་ད་ཡ་སྤུ་གུ་ལ་ལག་པ་འཆང་ན་རྫས་དང་དེ་འདྲ་ལ་ད་དོ་སྣང་བྱེད་དགོས་ར་ཡ། ད་ག་རང་རེད། བྱས་ཙང་ད་འདི་ང་ཚོ་འདི་བོད་པ་ཚོ་ད་ངས་འཐུས་ཤོར་ཕྱིན་བཞག་ཟེར་ཡ་འདི་ང་ཚོ་བྱིས་སྒྲུང་བྲིས་པ་ཡིན་ན་ལོ་ཚད་ལ་ཡང་དམིགས་མེད་དུས་ སྐྱེས་པ་ནས་ཀྱི་ལོ་2་བར་གྱི་དེབ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་ན་ཨ་ནི་ད་ང་ཚོ་ཕྲུ་གུ་ཆུང་ཆུང་ཡིན་དུས་སྐབས་ཀྱི་སྐད་ཡིག་གི་རྨང་གཞི་ཡིན་ན་འདྲ། དཔེ་ཀློག་གི་གོམས་གཤིས་བྱ་དགོས་ཀྱི་ཡོད་ན་འདྲ། ཨ་ནི་ང་ཚོ་བོད་ཀྱི་ཐ་སྙད་དང་དེ་ཚོ་ལ་ད་ཅིག་རང་བཞིན་གྱི་འདྲིས་བདེ་བོ་དང་དེ་འདྲའི་ཆགས་ཡ་ལ། ད་ཕྲུ་གུ་ལ་དེབ་པར་སྐྲུན་བྱེད་དུས་སྐབས་ལ་རྩོམ་པ་པོ་དགོས་ཀྱི་རེད། རི་མོ་བྲིས་མཁན་དགོས་ཀྱི་རེད། ཨ་ནི་དེའི་རྒྱུ་ཆ་དང་དེ་ཚོ་ཡ་ཕྲུ་གུ་གི་ལག་པ་འཆང་རློན་པ་བྱས་ཨ་འདྲ་བྱས་པ་ཡིན་ན་ཕྲུ་གུ་ལ་གནོད་པ་མ་སྐྱེལ་བ་གི་རྫས་དང་དེ་འདྲའི་ད་ཅིག་བསམ་བློ་བཏང་ས་མང་པོ་ཅིག་དགོས་ཀྱི་རེད། ཡིན་ན་ཡང་དེ་གལ་ཆེན་པོ་ཆགས་པ་རེད། འགྲོ་སོང་མང་པོ་བཏང་དགོས་པ་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ན་འདྲ། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཡིན་ན་འདྲ། སུ་ཡིན་ན་བོད་ཀྱི་སྐད་ཡིག་གལ་ཆེན་པོ་རེད་ལབ་ཀྱི་ཡོད་རེད་དེ། འདི་འདྲའི་རྨང་གཞི་གི་སྒང་ལ་ལག་པ་འཆང་མཁན་ཉུང་ཉུང་ཡིན་པ་དེ་ག་པར་ཐུག་ཡོད་ན། ཨོ་ད་བྱས་ཙང་ངས་འོ་གོང་ལ་ཞུ་ཡག་དེ་རེད། ང་ཚོ་ཚང་མ་ལོག་གི་བོད་ཀྱི་རིག་གཞུང་དང་སྐད་དང་རིག་གཞུང་འདི་གའི་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ད་ལྟ་སྤྱི་ཚོགས་ནང་ལོགས་ཚ་ཚ་འུར་འུར་གི་ཅིག་གི་གསུང་མཁན་ཡོད་རེད། དོ་སྣང་གནང་མཁན་ཡོད་རེད། ཡིན་ནའི་ག་འདྲས་སེ་འགོ་བཙུགས་དགོས་རེད་མེད་འདི་བྱས་ཙང་མི་གསལ་པོ་ཅིག་མེད་དུས། བྱས་ཙང་ད་དེ་ཚོའི་གྲས་དེ་ཚོ་ནས་འགོ་བཙུགས་ཡ་དེ་ད་འགྲོ་སོང་ཏོག་ཙམ་ཆེན་པོ་ཡིན་པ་ཡིན་ནའི་ག་རེ་ཟེར་ན་འགྲོ་སོང་བཏང་བྱས་ཚོགས་པ་ཁག་ཡིན་ནའི་ད་དེ་ད་ང་ཚོའི་བོད་པའི་ཕྱི་ནང་གཉིས་ཀྱི་མི་བོད་པ་ཚང་མའི་སྤྱི་དཔལ་འབྱོར་དང་དེ་གའི་ཡག་རུ་ཞེ་དྲག་ཕྱིན་བསྡད་ཡོད་རེད། དེ་ཡིན་དུས་དངོས་གནས་ད་དེ་གའི་དཔལ་འབྱོར་ཡིན་ནའི་རེད། ཚོགས་པ་ཡིན་ནའི་དེ་གའི་གི་བསྡུ་རུབ་ཅིག་གནང་བྱས་དམིགས་སུ་བཀར་ནས་དངོས་གནས་བྱིས་པ་རང་ལ་དམིགས་པའི་དཔེར་ན་ཅིག་གི་ཚོགས་པ་ཅིག་བཙུགས་དགོས་ནའི་ཡོད་ནའི་རེད། དེ་འདྲས་ཅིག་བྱས་བྱས་དེའི་ནང་ལོགས་ལ་ཡ་ཨ་ནི་འདི་དང་འབྲེལ་བ་ཡོད་པའི་མི་དཔེར་ན་ཅིག་ཡང་གསོ་སྐྱོང་བྱེད་དགོས་ཀྱི་ཡོད་ནའི་རེད། དེ་ཅིག་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རྒན་ལགས་ད་ཕལ་ཆེར་66་ནང་འཁྲུངས་ཤག་འདུག་ཨ། ད་དེ་འདྲའི་སྐབས་ལ་ད་བྱིས་སྒྲུང་ཡོད་ཀྱི་མ་རེད། སྤྱིར་བཏང་རྒན་ལགས་བྱིས་པ་ཡིན་དུས་བྱིས་སྒྲུང་དེ་འདྲའི་བོད་ཡིག་ནང་མཐོང་མྱོང་ཡོད་ན། བོད་རང་གི་བྱིས་སྒྲུང་དེ་འདྲ། ང་དངོས་གནས་དེ་ང་བོད་ལ་ཡོད་དུས་བྱིས་སྒྲུང་དངོས་གནས་ཅིག་འདི་བྱིས་སྒྲུང་ནང་ལོགས་ཀློག་མྱོང་མེད། ག་རེ་ཟེར་ན་མང་ཆེ་བ་དེ་ཕ་མ་རང་གི་ངག་རྒྱུན་ནས་མར་ཅིག་སྤོ་ལགས་རྨོ་ལགས་དང་ཁོ་རང་ཚོས་མར་གསུངས་བཞག་མི་ཤེས། དེ་དུས་ཅིག་དེབ་ཡོད་པ་ཡིན་ན་ང་ཚོ་ཅིག་གི་ཡི་གེ་དེ་ག་གང་ག་བེད་ཡི་གེ་ཤུགས་ཆེ་དྲགས། ཨ་ནི་ང་ཚོ་དེ་དུས་ད་གི་ཅིག་བོད་ཡིག་གི་ཚད་མཐོ་པོ་མེད་དུས་ཀློག་ཡག་གི་དེབ་ནུས་པ་ཡོད་མ་རེད། དེ་དཔེ་བཞག་ན་བོད་ནང་ལ་ཡིན་ན་རྒྱ་ཡིག་གི་ད་ལྟ་བྱིས་སྒྲུང་དེ་འདྲའི་མང་པོ་ཕར་བསྒྱུར་ཡོད་རྒྱུ་དང་བོད་ཡིག་ནང་བསྒྱུར་ཡོད་རྒྱུ་དེ་འདྲའི་མང་པོ་ཡོད་ས་རེད། ད་སྤྱིའི་ཆ་ནས་བསྒྱུར་བ་ཡིན་ན་དེའི་ནང་གི་རིག་གནས་ཀྱི་བག་ཆགས་དང་ད་ཁོ་རང་རིག་གནས་ཀྱི་ཤུགས་རྐྱེན་དང་དེ་འདྲའི་ཅིག་མི་རིགས་གཞན་པ་ཅིག་དེ་ཐེབས་འགྲོ་གི་ཡོད་རེད་བ། ག་བ་གི་དེ་བསྒྱུར་ཡིན་ན། ད་གསར་རྩོམ་བྱས་པ་ཡིན་ན་མི་རིགས་རང་གི་ངོ་བོ་དང་བསམ་བློ་དང་སེམས་ཁམས་དང་དེ་ཚོ་བསྡད་ཀྱི་ཡོད་དུས་སྐབས་ལ་གསར་རྩོམ་དང་། འདི་ཕབ་བསྒྱུར་གཉིས་ཆ་ལས་གསར་རྩོམ་དེ་རྒན་ལགས་ཀྱིས་རྩ་ཆེན་པོ་གསུང་གི་ཡོད་ན། རེད་རེད། ངས་ད་ལྟ་ཕབ་བསྒྱུར་ལས་གསར་རྩོམ་དེ་ངས་གནད་འགག་ཆེན་པོ་མཐོང་གི་འདུག་ག་ཟེར་ན། གསར་རྩོམ་དེ་བྱུང་བ་ཡིན་ན་དངོས་གནས་ད་ཅིག་གི་ཐ་སྙད་ཡིན་ནའི་རེད། རིག་གཞུང་གི་དྲི་མ་ཡིན་ནའི་རེད། དེ་ནང་རི་མོ་ཡིན་ནའི་རེད། དེ་གས་ཚང་མ་ལོ་ཕྲུ་གུ་མིས་མཐོང་པ་དང་ནས་རི་མོ་བྲིས་མཁན་དེ་ང་ཚོ་བོད་པ་རང་གི་རིག་གཞུང་དང་དེ་གས་ནང་ལོགས་རྒྱུན་ལྡན་འཚོ་བ་ནང་ལོགས་བེད་སྤྱོད་བྱེད་བཞིན་པ་དེ་གས་ཅིག་མཐོང་ཡོང་བ་ན་ཕྲུ་གུ་ལམ་སང་ཅ་ལག་དེ་བཟོ་ལྟ་དེ་འདྲས་བྱེད་ཡོད་ཨ། སྲོག་ཆགས་དེ་བཟོ་ལྟ་དེ་འདྲས་བྱེད་ཡོད། ཨོ་ད་མིང་དེ་དེ་ཟེར་གི་ཡོད་རེད་ཟེར་ཡ་ཅིག་ནི་དུས་ཕྲུ་གུ་དང་པོ་ཐོག་མ་ནས་སེམས་ལ་ཡ་བག་ཆགས་བཞག་ཚར་བ་རེད་བ། རེད་རེད། བོད་བསྒྱུར་བྱས་པ་ཡིན་པ་ཡིན་ན་རྒྱ་ཡིག་ནང་ལོགས་ནས་ཡིན་ནའི་རེད། དབྱིན་ཇི་ནང་ལོགས་བྱས་པ་ཡིན་ན་རིག་གཞུང་དེ་སྐད་ཡིག་ད་ག་དང་རིག་གཞུང་ད་གའི་ནང་ལོགས་དེ་མ་གཏོགས་ཀྱི་ད་ཐ་སྙད་ཅིག་ཤེས་པ་ཙམ་མ་གཏོགས་ཀྱི་ཡང་དངོས་གནས་ཀྱི་ཅིག་གི་སོ་སོའི་མི་རིགས་ཀྱི་ག་རེ་ཟེར་དགོས། བོད་རང་གི་རིག་གཞུང་དང་དེ་གའི་ཐོག་ལ་དེ་མེད་དུས་ད་ཡིན་ན་ངས་མི་དེའི་རིགས་བསྒྱུར་ན་ཡག་བསྒྱུར་རྒྱུ་ཡོད་མ་རེད་ཞུ་གི་མེད། དེ་བསྒྱུར་ཡག་དེ་གལ་ཆེན་པོ་རེད། དཔེར་ན་ཁ་ཤས་ཡང་དངོས་གནས་ཀྱི་ཅིག་འཛམ་བུ་གླིང་གི་བྱིས་སྒྲུང་སྐད་གྲགས་ཡོད་པ་དེ་འདྲ་ཡོད། དེ་ནི་ཅིག་ག་རེ་མཐའ་གཅིག་ཏུ་མ་ལྷུང་། ཕྱོགས་གཉིས་ལ་ཡང་མ་ལྷུང་བ་བྱས་བྱས་ག་རེ་ཟེར་ན་ཕྱོགས་གཉིས་ཕྱོགས་ངོས་ནས་ཤུགས་རྒྱབ། ཡིན་ན་གཙོ་བོ་ཆེ་ཤོས་འདི་བོད་རང་ གསར་རྩོམ་རྩ་ཆེན་པོ་རེད། ཨ་ལ་ཡ་གལ་ཆེན་པོ། རྒན་ལགས་ཀྱི་དུས་ཚོད་དེ་ལ་ད་དེ་ལས་ཉུང་ཉུང་ཡིན་གྱི་རེད། ང་ཚོའི་དུས་ཚོད་དེ་ལ་ཡ་སྐྱེ་དངོས་ཀྱི་དགེ་རྒན་དེ་དཔེ་དཀོན་པོ་ཡོད་རེད་བོད་ནང་དུ་བ་ལ། རྒན་ལགས་ཀྱི་སྐྱེ་དངོས་ཀྱི་ཆེད་ལས་འདི་ག་རེ་ཞིག་འདེམས་ཡིན་ན། ད་ངས་སྐྱེ་དངོས་ཀྱི་ཆེད་ལས་དེ་ད་ཅིག་ག་རེ་ཟེར་སློབ་གྲྭ་ཆེན་མོ་ད་ང་ཚོ་དེ་དུས་སྤྱིར་བཏང་གོ་སློབ་གྲྭ་ཆེན་མོ་ཡིག་ཚད་བཏང་པའི་སྐབས་ལ་ཡ་ཁོ་ཅིག་སོ་སོ་ཅིག་སྦྱང་དགོས་ཀྱི་ཡོད་དེ། ཡིན་ན་ང་འདི་སློབ་གྲྭ་ཆེན་མོ་ཡིག་ཚད་བཏང་པའི་སྐབས་ལ་ཡ་ད་ཁོ་རིམ་པ་དང་པོ་རིམ་པ་གཉིས་པ་རིམ་པ་གསུམ་པ་བྱས་བྱས་དེ་གས་མ་དེ་དུས་ད་དེ་སྒང་ལ་ཡ་རྐུབ་བཀྱག་དེ་ཐོག་ལས་རྐུབ་སྟེགས་ཐོག་ལས་འཚང་ཁ་ཤིག་ཤིག་ཡོད་རེད། དེ་ཡིན་དུས་གཞུག་གུ་ང་ད་ལྟ་ཚུད་ཡག་དེ་སློབ་གྲྭའི་འདུག་ས་དེ་ངས་དེ་དུས་ཡིག་ཚད་བཏང་པའི་ང་ཆུང་ཆུང་གི་སྐབས་ནས་ག་རེ་ཟེར་ན་ཁོ་ཅིག་སྲོག་ཆགས་དང་དེ་འདྲས་ལ་ཡ་དགའ་བོ་ཡོད། དཔེར་ན་ཅིག་རྩི་ཤིང་དེ་སྐོར་ལ་ཡ། དེ་ཡིན་དུས་སློབ་གྲྭ་ཆེན་མོའི་ཡིག་ཚད་དེ་དཔེར་ན་ཡིག་ཚད་བཏང་པའི་སྐབས་སྐྱེ་དངོས་བརྒྱ་ཆ་མཐོ་པོ་ཞེ་པོ་ཅིག་ལེན་ཤག་གང་ཞིག་ང་རང་ཡིན་པ། རེད་རེད། གཞུག་གུ་ཨ་ནི་བྱས་ཙང་བོད་ལྗོངས་སློབ་གྲྭ་ཆེན་མོའི་སྐྱེ་དངོས་ཚན་ཁག་གི་དེ་བྱས་བྱས་ང་ཡར་བསྡུས་འདུག་བ། ཨ་ལས་ལགས་སོ། སྐྱེ་དངོས་ཀྱི་ཐོག་ལ་ཡ་ཨ་ནི་འདུག་སློབ་སྦྱོང་བྱེད་ཡག་འགོ་བཙུགས་པ་རེད། ནང་ལོགས་ད་ཡིན་ན་ང་ཚོའི་གྲས་ང་ཚོའི་མི་རབས་ཀྱི་ག་རེ་བྱས་པ་ཟེར་ན། ད་ལྟ་འདི་པཎ་ཆེན་རིན་པོ་ཆེའི་སྐུ་གོང་མ་འདི་ཞིང་གཤེགས་ཀྱི་ག་རེ་ཟེར་ན་ཅིག་བོད་ནང་ལོགས་ལ་ཡ་བར་སྐབས་ཅིག་ལ་ཡ་ཨ་ནི་བོད་སྐད་གཉིས་སྨྲ་བའི་སློབ་ཁྲིད་བྱས་བྱས་ད་ལྟ་འདི་ཨིན་ཇིའི་ཐོག་ནས་བཤད་ན་Bilingual Education ཟེར་བ། རྒྱ་སྐད་ནས་བཤད་ན་双语教学ཟེར། དེ་བྱས་ནས་བོད་རྒྱ་སྐད་ཡིག་གཉིས་ཀྱི་ཐོག་ནས་དམིགས་བསལ་ཨ་ནི་ག་རེ་ཟེར་ན་བོད་ཡིག་གི་ཐོག་ནས་ཨ་ནི་དེང་རབས་ཀྱི་ཚན་རིག་དང་དེ་གའི་ཚང་མ་ཨ་ནི་སློབ་ཁྲིད་བྱེད་ཡག་གི་དེ་ལས་འགུལ་ཅིག་88་ཀྱི་ལོ་ནས་འགོ་བཙུགས་རེད། རེད། ང་ཚོ་ད་ང་ཚོའི་མི་རབས་འདི་ད་བོད་ནང་ལོགས་ལ་ཡ་ད་དེའི་ལས་འགན་འཁྱེར་མཁན་དང་པོའི་གྲས་སུ་ཆགས་བསྡད་ཡོད་ད། རྒན་ལགས་ཀྱིས་ད་ལྟ་མུ་མཐུད་ནས་ད་བྱིས་པ་གི་སྒྲུང་གི་ཕྱོགས་ལ་ཕྱག་ལས་གནང་བཞིན་པ་རེད་བ། ཡིན་ཡིན་ཡིན། ད་ལྟ་ང་ད་ལྟ་གཙོ་བོ་ད་ཤུགས་རྒྱབ་ཡ་དེ་ང་ཚོའི་ཚོགས་པ་འདིའི་ཐོག་ནས་ད་གང་མགྱོགས་མགྱོགས་ དེབ་10་དེ་ཅིག་ཐོན་ཡག་གི་རེ་བ་ཡོད། ད་ད་ལོའི་ལོ་མཇུག་དེ་ལ་ཡ་གཅིག་དེ་བོད་སྐད་ཡིག་སློབ་ཁྲིད་བྱེད་སྟངས་སྐོར་གྱི་ད་ལྟ་ཅིག་གི་ད་སྤུ་གུ་ཐོག་མ་ནས་དཔེར་ན་སྐད་ཡིག་སློབ་སྦྱོང་བྱས་ཡོང་དུས་ནས་དཔེར་ལོ་4་ནས་ལོ་6་བར་གྱི་སྤུ་གུ་ལ་དམིགས་པའི་དེབ་ཆུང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 ་དེ་འདྲ་ང་ཚོ་10་ཙམ་ཅིག་ད་ལྟ་ཅིག་བྲིས་དང་བྲིས། ལགས་སོ། ཨ་ནི་རྒན་ལགས་དེ་པར་སྐྲུན་བྱེད་ཡ་དང་འགྲེམས་སྤེལ་བྱེད་ཡ་ལ་ང་ཚོས་རེ་སྒུག་དང་ཨ་ནི་ཡག་པོ་ཡོང་ཡ་གི་རེ་བ་ཡོད། ཨ་ནི་རྒན་ལགས་ད་དེ་རིང་ང་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་ང་ཚོའི་དྲ་བརྙན་གླེང་མོལ་གི་ནང་ལ་ཕེབས་བྱས་བྱིས་སྒྲུང་གི་ཕྱོགས་ལ་ཅིག་ཕྱོགས་ལས་གནང་སྒོ་ཇི་ལྟར་བཙུགས་པའི་སྐོར་ལ་ཨ་ནི་ངོ་སྤྲོད་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན་རྒན་ལགས། ད་དེ་རིང་ང་དེ་རྨོངས་འཆར་ཁ་ཤས་ཞུ་ཡག་གོ་སྐབས་གནང་དུ་ཐུགས་རྗེ་གནང་། གོང་ནས་རྣམ་པ་ཚོས་གསན་གཟིགས་གནང་བ་ནི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་གི་ལས་རིམ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།